རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་བཅས། ད་ལྟ་ང་རང་ཚོའི་ད་ས་ག་ཟླ་བ་ཟེར་བ་རེད་བ། ས་ག་ཟླ་བ་ཅིག་བོད་ཟླ་4་པ་དེ་ཨ་ནི་ཧི་མ་ལ་ཡའི་མི་རིགས་ད་ཤར་པ་རྟ་མང་ཨ་ནི་བོད་པ་མུ་གུམ་ཡོལ་མོ་གཙོ་བྱས་པའི་ཨ་ནི་ཧི་མ་ལ་ཡའི་མི་རིགས་མང་ཆེ་གི་ད་ཟླ་བ་དེ་ཨ་ནི་གལ་ཆེན་དོན་ཆེན་ཅིག་དང་རྩ་ཆེན་བརྩིས་པའི་སྒོ་ནས་ཨ་ནི་དགེ་སྒྲིབ་སྡིག་སྤོང་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་བྱེད་དགོས་པའི་རྒྱུ་མཚན་དེའང་ཨ་ནི་ཟླ་བ་དེ་དམིགས་བསལ་གྱི་ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་དང་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་འདུག་ཟེར་ནས་ང་རང་ཚོས་ཨ་ནི་ངོས་འཛིན་ཞུ་དགོས་རེད། དེ་ཡིན་དུས་སྐབས་སུ་ད་འདི་ཟླ་བ་དེ་ཉིད་ཨ་ནི་ད་ག་འདྲས་ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་དང་འབྲེལ་བ་ཡོད་མིན་གྱི་སྐོར་ལ་ཉུང་ཉུང་ཅིག་ཞུ་བ་ཡིན་ན། སྤྱིར་བཏང་ཟླ་བ་འདི་གི་ལ་ས་ག་ཟླ་བ་ཟེར་ཞུ་གི་ཡོད་རེད་བ། ས་ག་ཟླ་བ་དེ་ཨ་ནི་ས་ག་ཟླ་བ་ཞེས་དེ་ས་ག་ལབ་མཁན་དེ་ཨ་ནི་སྐར་མ་ཅིག་གི་མིང་རེད། རྒྱུ་སྐར་དཔེར་ན་ང་ཚོ་གནམ་ལ་སྐར་མ་དེ་འདྲ་ཡོད་རེད་བ། རྒྱུ་སྐར་དེ་ཡོད་རེད་བ། རྒྱུ་སྐར་མང་པོ་ཞུས་པ་ནི་རྒྱུ་སྐར་ས་ག་ཟེར་མཁན་གྱི་མིང་དེ་ཆགས་བསྡད་ཡོད་རེད། དེ་རྒྱུ་སྐར་ས་ག་དེ་ཟླ་བ་4་པ་དེ་ཡི་ནང་ལ་ཨ་ནི་ཞོགས་ཀས་ནམ་ལངས་ནས་དགོང་དག་བར་དུ་ཨ་ནི་ད་ལྟ་རྒྱུ་སྐར་དེ་ཨ་ནི་འགོ་བཙུགས་ཡ་དང་མཇུག་རྫོགས་འགྲོ་ནས་འདུག་ཟིན་ནས་འགྲོ་གི་ཡོད་རེད། མཐའ་མ་ཨ་ནི་ད་ལྟ་ཨ་ནི་བོད་ཟླ་4་པ་གི་ས་ག་ཟླ་བའི་ཚེས་15་དེ་ལ་གནམ་ལ་ཟླ་སྐར་ཆ་ཚང་བ་ཞིག་ཤར་གྱི་ཡོད་རེད་བ། དེ་ཤར་བའི་སྐབས་སུ་ཨ་ནི་ས་ག་སྐར་མ་ས་ག་དེ་ཨ་ནི་ཟླ་བ་དེ་དང་མཉམ་དུ་རྟགས་ཐུག་གི་ཡོད་རེད། མཉམ་དུ་འཛོམས་ཀྱི་ཡོད་རེད། ཨ་ནི་འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཟླ་བ་འདི་གི་མིང་དེ་ལ་ས་ག་ཟླ་བ་ཟེར་ནས་སྐར་མའི་མིང་འདི་ཨ་ནི་རྒྱུ་སྐར་གྱི་སྐར་མ་གི་མིང་དེ་ཟླ་བ་འདི་ལ་བཞག་ནས་ས་ག་ཟླ་བ་ཟེར་འདུག་བྱས་ནས་ཨ་ནི་མིང་ཟེར་ནས་བཏགས་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ད་ད་ལྟ་ང་ཚོའི་ལོ་གཅིག་ལ་ཟླ་བ་12་ཡོད་རེད་བ། ཟླ་བ་12་ནང་ནས་ད་དབོ་ཟླ་བ་ཟེར་མཁན་དང་རྒྱལ་ཟླ་བ་ཟེར་མཁན་དང་ནག་པ་ཟླ་བ་ཟེར་མཁན་དང་མང་པོ་ཞིག་ཡོད་རེད། དེ་མདོར་ན་སྐར་མའི་མིང་འདི་ཟླ་བ་ལ་ཐོགས་བཞག་པ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ས་ག་ཟླ་བ་ཞེས་པའི་མིང་དུ་འདུག་ཆགས་འདུག་བ། དེ་བཞིན་དུ་བྱས་ནས་ད་ཨ་ནི་དམིགས་བསལ་གྱི་ནི་སངས་རྒྱས་བཅོམ་ལྡན་འདས་སམ་ང་ཚོ་ནང་པ་སངས་རྒྱས་པ་གི་ད་ཁོག་པའི་སྙིང་དང་དཔྲལ་བའི་མིག་ལྟ་བུར་གྱུར་པའི་སྟོན་པ་བླ་ན་མེད་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཡོད་རེད་བ། དེ་འདི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་མི་ཡུལ་དུ་ཕེབས་ནས་མཛད་པ་མང་པོ་ཅིག་བསྐྱངས་ཡོད་རེད་དེ། དེའི་མཛད་པ་ཨ་ནི་དོན་ཆེན་ཁག་ཆེན་རྩ་ཆེ་ཤོས་འདི་མཛད་པ་12་ཟེར་ནས་ཕྱོགས་བསྡོམས་བྱས་ནས་ང་ཚོ་ཞུ་གི་ཡོད་རེད་བ། དེ་འདི་གི་མཛད་པ་12་དེའི་ནང་ནས་མཛད་པ་མང་ཆེ་བ་དེ་ཨ་ནི་ད་ལྟ་ང་ཚོའི་ཟླ་བ་འདི་བོད་ཟླ་4་པའི་ཟེར་བ་ལ་ས་ག་ཟླ་བ་འདི་ནང་ལ་མཛད་པ་བསྐྱངས་ཡོད་རེད། དེ་ཡིན་དུས་སྐབས་སུ་ཨ་ནི་ཟླ་བ་དེ་གཞན་དང་མི་འདྲ་བའི་རྩ་ཆེན་དང་དོན་ཆེན་དགེ་སྒྲིབ་སྡིག་སྤོང་བྱེད་ཡ་གི་ཨ་ནི་རྒྱུ་གཅིག་དེ་ཆགས་ཡོད་རེད། ད་མཛད་པ་ཡོངས་སུ་གྲགས་པའི་12་ནང་ད་འདི་ཟླ་བ་འདི་ནང་ག་རེ་ག་རེ་བསྐྱངས་ཡོད་རེད་ཞུས་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་ལུམ་བི་ནང་ལ་སྐུ་འཁྲུངས་ཡས་ཀྱི་མཛད་པ་དེ་ལ་མཛད་པ་དེ་ཡང་ཟླ་བ་འདི་ནང་བསྐྱངས་བཞག་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་བཞིན་དུ་ཅིག་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་ལ་ཡང་བརྗོད་ར་དེ་ཡང་འདི་ནང་ཆགས་ཀྱི་ཡོད་རེད། དེ་བྱས་ནས་ནི་བདུད་ཀྱི་ཨ་ནི་དེ་བཅོམ་པར་བྱེད་པ་ཟེར་ལོ། བདུད་བཅོམ་པར་བྱེད་པའི་མཛད་པ་དེ་ཡང་འདི་ནང་ཆགས་ཀྱི་ཡོད་རེད། དེ་བྱས་ནས་སངས་རྒྱས་པའི་མཛད་པ། དེ་ནས་སྐུ་མྱ་ངན་ལས་འདས་པའི་མཛད་པ། དེ་ནི་མཛད་པ་ལྔ་དེ་ཏག་ཏག་ཟླ་བ་འདི་ནང་ཏན་ཏན་ཏིག་ཏིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ལ་ད་མཛད་པ་12་ནི་མཛད་པ་ལྔ་དེ་ཟླ་བ་འདི་ནང་ཆ་ཚང་བ་ཅིག་བསྐྱངས་འདུག་བ། དེ་ཡིན་དུས་རྩ་ཆེན་པོ་གཅིག་རེད། ད་ང་ཚོ་ཡོངས་གྲགས་དུ་ཡང་ཅིག་ནམ་རྒྱུན་ཞུ་ཡ་ལ་ཨ་ནི་སྐུ་བལྟམས་པའི་མཛད་པ་དང་སངས་རྒྱས་པའི་མཛད་པ་དང་སྐུ་མྱ་ངན་ལས་འདས་པ་མཛད་པ་གསུམ་མ་གཏོགས་ཞུ་གི་མི་འདུག་བ། དེ་ཙམ་དུ་མ་དེ་གང་ལ་ཐོས་པ་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ། བདུད་ཀྱི་སྡེ་སྤོང་བའི་མཛད་པ་དེའང་འདི་ནང་ལ་ཏག་ཏག་ཆགས་ཀྱི་ཡོད་རེད། ད་ཨ་ནི་ག་བ་ག་བ་རེད། དུས་ཚོད་ག་འདྲས་ག་འདྲས་རེད་ལ་ཟླ་བ་ད་འདི་ནང་ཟླ་བ་འདིའི་ནང་ལ་ཨ་ནི་ཞག་མ་30་ཐམ་པ་ཡོད་རེད་བ། དེའི་ནང་ནས་ད་ད་ལྟ་ང་ཚོ་ནམ་རྒྱུན་ཡོངས་སུ་གྲགས་ཡོང་དུས་ག་ལ་ཨ་ནི་ས་ག་ཟླ་བའི་ཚེས་15་འདི་ལ་ཞུ་བརྩི་གི་འདུག་བ། ས་ག་ཟླ་བའི་ཚེས་15་དེ་ལ་སངས་རྒྱས་བཅོམ་ལྡན་འདས་ཨ་ནི་སངས་རྒྱས་པའི་མཛད་པ་དེ་དེ་ག་ལ་ཆགས་ཀྱི་ཡོད་རེད། སངས་རྒྱས་པའི་མཛད་པ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་སྐབས་སུ་ཨ་ནི་ཚེས་པ་15འི་ཨ་ནི་ཞོགས་པ་དེ་ལ་ཆགས་འདུག་ར། ཞོགས་ཀའི་སྔ་མོ་དེ་ལ་སངས་རྒྱས་པ་རེད་ཞུ་གི་ཡོད་རེད། དཔེར་ན་ང་ཚོས་དེ་འདྲས་ད་སངས་རྒྱས་པ་རེད། དེའི་རྗེས་སུ་སྐུ་མྱ་ངན་ལས་འདས་པའི་མཛད་པ་དེ་ཏག་ཏག་དེ་ག་ལ་ཨ་ནི་ཚེས་པ་12་ལ་སླེབས་ཀྱི་ཡོད་རེད། དེ་མ་ཡིན་པའི་ད་ད་ལྟ་སངས་རྒྱས་སྐུ་འཁྲུངས་པའི་མཛད་པ་ཟེར་མཁན་དེ་ཚེས་པ་12། 15། ས་ག་ཟླ་བའི་ཚེས་15་ཏག་ཏག་ཡིན་མིན་ངེས་པ་ཡོད་མ་རེད། རྒྱུ་མཚན་ཁུངས་ལུང་ཞེ་དྲག་ཞེ་དྲག་བཤད་ཡོད་མ་རེད། ད་ལྟ་ང་ཚོས་ཡོངས་གྲགས་དུ་བོད་ཀྱི་ཨ་ནི་ཕུག་ལུགས་ཀྱི་རྩིས་ཀྱི་དབང་དུ་འགྲོ་སྟངས་དུ་ལྟར་དུ་བྱས་ནས་རྩིས་བརྒྱབ་པ་ཡིན་ན། ཨ་ནི་བོད་ཟླ་4་པའི་ཚེས་པ་7་དེ་སངས་རྒྱས་སྐུ་འཁྲུངས་པའི་ཨ་ནི་མཛད་པ་འདྲ་བོ་ཅིག་ཏག་ཏག་ཅིག་བཞག་གི་ཡོད་རེད། དེ་ནས་ང་ཚོ་ལོ་ཐོ་རྒྱས་པ་རྣམས་ལ་གཟིགས་པ་ཡིན་ན་དེ་ནང་ལ་ཡོང་གི་རེད། བོད་ཟླ་7་པའི་ཚེས་པ་ཕལ་ཆེར་7་དེ་ལ་ཨ་ནི་སངས་རྒྱས་སྐུ་འཁྲུངས་པའི་མཛད་པ་འདྲ་བོ་ཅིག་ཞུ་གི་ཡོད་རེད། ག་ཟེར་ན་དེ་ལ་རྒྱུ་མཚན་ཡོད་རེད། ག་ཟེར་ན་སངས་རྒྱས་སྐུ་འཁྲུངས་པའི་མཛད་པ་དེ་བོད་ཟླ་4་པའི་ཚེས་7་ལ་བཞག་དགོས་པའི་རྒྱུ་མཚན་དེ་ལ་སྐར་མ་རྒྱལ་ལབ་ཡ་ཅིག་ཡོད་རེད། སྐར་མ་རྒྱལ་དེ་དེ་སྐབས་ཏག་ཏག་ཐུག་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་སངས་རྒྱས་སྐུ་འཁྲུངས་པའི་མཛད་པ་དེ་ཚེས་པ་7་ལ་བཞག་གི་ཡོད་རེད། ད་སངས་རྒྱས་སྐུ་འཁྲུངས་པའི་མཛད་པ་ཚེས་པ་རྒྱལ་ཨ་ནི་ག་ཚོད་སྐར་མ་རྒྱལ་ལ་ག་ཅིག་སླེབས་ལ་ང་ཚོ་ནམ་རྒྱུན་ཁ་སྐད་ལ་ཡ་གཏམ་དཔེ་ལ་ཡོད་རེད་བ། དཔེར་ན་ང་རང་ཚོ་སྤུ་གུ་ཞིག་སྐྱེས་སོང་པ་ཡིན་ན། སྤུ་གུ་དེ་ཨ་ནི་སྐར་མ་རྒྱལ་ལ་སྐྱེས་པ་ཡིན་ན། འོ་སྐར་མ་རྒྱལ་ལ་སྐྱེས་བཞག་པའི་སྤུ་གུ་དེ་ གཞན་དང་འདྲ་གི་མ་རེད། སྤུ་གུ་འདི་ཐ་མལ་པ་མ་རེད། ད་ཅིག་སྤུ་གུ་ཨ་ནི་བྱས་འདི་ག་སོ་རེད། དཀྱུས་མ་མ་རེད་བྱས་པ་རེད། ག་ཅི་ནས་མ་རེད་ལབ་ཡིན་དུས་སྐབས་སུ་སྔོན་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྐུ་འཁྲུངས་པའི་སྐབས་སུ་སྐར་མ་རྒྱ་ལ་འཁྲུངས་པ་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་རེད་བ་བྱས་པ་རེད། དེ་ནང་བཞིན་དུ་བྱས་ནས་གངས་ཅན་བོད་ཀྱི་ལྗོངས་སུ་རྒྱལ་བ་སྐུ་ཕྲེང་རིམ་བྱོན་ལ་ཆ་བཞག་པ་ནས་མང་ཆེ་ཅིག་སྐར་མ་རྒྱ་ལ་ཨ་ནི་འཁྲུངས་བཞག་པ་ཅིག་ཆགས་དགོས། དེ་ཡིན་དུས་སྐབས་སུ་ང་ཚོ་འཇིག་རྟེན་ཡོངས་གྲགས་ལ་སྐར་མ་རྒྱ་ལ་སྐྱེས་བཞག་པའི་སྤུ་གུ་དེ་ཨ་ནི་ནམ་རྒྱུན་དཀྱུས་མ་འདྲ་བོ་ཅིག་མ་ཡིན་པ། ཡང་མིན་ན་སངས་རྒྱས། ཡང་མིན་ན་རྒྱལ་པོ། ཡང་མིན་ན་མི་ཆེན་བླ་ཆེན་འདི་འདྲ་ཅིག་ལ་ཨ་ནི་ཆ་འཇོག་དང་བརྩི་འཇོག་བྱེད་ཡིན་རྒྱུ་མཚན་ཅིག་དེ་ལ་ཐུག་ཡོང་དུས་ང་ཚོ་ད་ནི་སྐར་མ་རྒྱ་ལ་སྟོན་པ་འཁྲུངས་པའི་རྒྱུ་མཚན་ཅིག་དེ་ལ་བརྩི་དགོས། དེ་ཡིན་དུས་ག་ལ་བོད་ཟླ་བཞི་པའི་ཚེས་7་འདི་ལ་སངས་རྒྱས་འཁྲུངས་པའི་མཛད་པ་འདྲ་བོ་ཅིག་ཨ་ནི་ད་ཕུག་ལུགས་ཀྱི་རྩིས་ཀྱི་དབང་དུ་བྱས་ན་འདུག་བཞག་དགོས་རེད་མ་གཏོགས་ཚེས་པ་15་ད་ལྟ་ས་ག་ཟླ་བའི་ཚེས་པ་15་ཏན་ཏན་ལ་ཅིག་བཞག་དགོས་མ་རེད། དེ་བཞིན་དུ་བྱས་ནས་དེ་ནི་མཛད་པ་གཅིག་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས། དེ་ནི་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་ཟེར་མཁན་དང་། ཨ་ནི་བདུད་འདུལ་བའི་མཛད་པ་ཟེར་མཁན་གཉིས་ཡོད་རེད་བ། བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་དེ་སངས་རྒྱས་བཅོམ་ལྡན་འདས་དེ་ནི་ལུམྦི་ནི་ནས་སྐུ་འཁྲུངས་རྗེས་དགུང་ལོ་ཨ་ནི་ད་ལྟ་29་ཙམ་ཅིག་རིང་ལ་ཨ་ནི་ད་ལྟ་འདིར་བཞུགས་པ་རེད་བ། རྒྱལ་ཁབ་ལ་བཞུགས། དེའི་རྗེས་སུ་ཨ་ནི་མར་སངས་རྒྱས་བཅོམ་ལྡན་འདས་རབ་ཏུ་བྱུང་ནས་ཨ་ནི་རྒྱ་གར་ཨ་ནི་ད་ལྟ་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་འོག་ལ་བཞུགས་པ་རེད་བ། དེ་བྱང་ཆུབ་ཤིང་དྲུང་འོག་ལ་བཞུགས་ཏེ་ཨ་ནི་སྒོམ་བརྒྱབ་པ་རེད། བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་ཟེར་དེ་གཅིག་ཆགས་ཡོད་རེད། དེ་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་དེ་དང་། དེ་ནི་ད་བྱང་ཆུབ་ཤིང་དྲུང་འོག་ཏུ་བཞུགས་ནས་དེ་ནི་ཁོང་གིས་དམ་བཅའ་ཅིག་བཞག་པ་རེད། སྒོམ་རྒྱག་ཡིན་དུས་སྐབས་སུ་རྟེན་འདིར་བདག་གི་ལུས་ནི་སྐམས་ཀྱང་རུང་། པགས་པ་རུས་པའི་ཚོགས་རྣམས་ཞིག་ཀྱང་རུང་། ཨ་ནི་བསྐལ་མང་སྙེད་ཀྱི་བྱང་ཆུབ་མ་ཐོབ་བར། རྟེན་འདི་ལ་ནི་ལྡང་བར་མི་བྱའོ་ཟེར་དམ་བཅའ་ཅིག་བཞག་བྱས་བྱང་ཆུབ་ཤིང་དྲུང་འོག་ཏུ་སྒོམ་བརྒྱབ་ནས་བཞུགས་པ་རེད་བ། སྒོམ་བརྒྱབ་ནས་བཞུགས་ནས། དེ་ཡི་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་དེའང་ད་ལྟ་འདི་ཡི་ནང་ཆགས་དགོས། ད་ཕལ་ཆེར་ཚེས་པ་14་འདྲ་བོ་ཅིག་སླེབས་ཡོད་རེད། དེའི་རྗེས་སུ་ཨ་ནི་ད་ཨ་ནི་བྱང་ཆུབ་སྙིང་པོར་གཤེགས་བྱས་དེ་ལ་སྒོམ་བརྒྱབ་ནས་བཞུགས་ཡོང་དུས་སྐབས་སུ་ཨ་ནི་སྲོད་ལ། སྲོད་ཀྱི་དུས་སུ་ཟིན་གྱི་རེད་བ། སྲོད་ད་ནི་ཨིབ་ནིང་དཔེར་ན་མཚན་མ་ཡིན་པ་བྱས་ད་ནག་ཁུང་ཆགས་པའི་སྐབས་ཀྱི་སྲོད་ཀྱི་དུས་སུ་ཞུ་རོགས། དེའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་ཀྱི་ཤིང་དྲུང་གི་འོག་ཏུ་སྒོམ་བརྒྱབ་ནས་བཞུགས་པ། དེའི་སྐབས་སུ་སྲོད་ལ་བདུད་འདུལ། བདུད་འདུལ་བའི་མཛད་པ་དེའང་ད་ལྟ་ང་ཚོ་བོད་ཟླ་ཨ་ནི་ད་ས་ག་ཟླ་བའི་ཚེས་14་འདྲ་བོ་ཅིག་ད་14་གི་སྲོད་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་ནི་སྲོད་ལ་བདུད་འདུལ། ཨ་ནི་དགུང་ལ་མཉམ་པར་བཞག་ལ་དེ་ཚེས་པ་14་གི་མཚན་གུང་ལ་དེ་ནི་སྒོམ་ཉམས་ལེན་མཉམ་པར་བཞག་ཏིང་ངེ་འཛིན་ལ་བཞུགས། དེ་ནི་ཚེས་པ་15་གི་ཞོགས་པ་སྔ་མོ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་རེད་ལ། དེ་ག་ལ་ད་གར་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་དང་བདུད་འདུལ་བའི་མཛད་པ་ཟེར་མཁན་དང་ཨ་ནི་སངས་རྒྱས་པའི་མཛད་པ་དེ་ཏག་ཏག་ད་ཚེས་པ་14་དང་ད་15་ད་15་བཞག་ན་འགྲིག་གི་རེད་བ། འདུག་བྱས་ནས་བཞག་པ་རེད། དེ་བཞིན་དུ་བྱས་ན་ད་ཚེས་པ་15་ལ་ཨ་ནི་ཞོགས་པ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཞོགས་པ་སྔ་མོ་སངས་རྒྱས་པ་རེད། དེ་སངས་རྒྱས་པའི་སྐབས་ན་དེའི་སྐབས་ཀྱི་ཨ་ནི་དུས་ཚོད་ལ་མཚན་གྱི་ཟླ་བ་བྱས་རེད་བ། ད་དེའི་ཚེས་པ་15འི་ཟླ་བ་ཡོད་རེད། ཟླ་བ་དེ་ལ་ང་ཚོ་སྒྲ་གཅན་ཟེར་འཛིན་བྱས་རེད་བ། དཔེར་ན་ཉི་འཛིན་ཟེར་མཁན་དང་ཟླ་འཛིན་ཟེར་ལས་བྱེད་དོ། དེའི་སྐབས་ལ་ཟླ་འཛིན་ཡོད་བྱས་པ་རེད། ཟླ་འཛིན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་འདི་དང་མཐུན་པའི་སྒོ་ནས་དེའི་སྐབས་སུ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྔོན་གྱི་ད་རྒྱལ་ཁབ་ལ་བཞུགས་པའི་སྐབས་སུ་གསང་ཡུམ་ཅིག་ཡོད་རེད་བ། ས་འཚོ་མ། དེ་ནི་ང་ཚོ་ས་འཚོ་མ་ཟེར་བ་ར། དེ་ནི་ཡ་ཤོ་དྷ་ར་ར། ཡ་ཤོ་དྷ་ར། ཁོང་གིས་ཨ་ནི་ད་ལྟ་ལུས་ལ་ཨ་ནི་ད་ལྟ་སངས་རྒྱས་ཀྱི་སྐུ་ཨ་ནི་ད་ལྟ་སྤུ་གུ་ཆགས་བསྡད་ཡོད་རེད་བ། སྤུ་གུ་ཆགས་དེའི་སྐབས་སུ་དེ་ནི་སངས་རྒྱས་སངས་རྒྱས་པ་དེ་དང་དེའི་སྐབས་སུ་ཨ་ནི་རྒྱལ་ཁབ་ནང་རྒྱལ་ཁང་ནང་ལ་སྲས་སྒྲ་གཅན་འཛིན་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་སྐུ་ཡི་སྲས་སྲས་སྒྲ་གཅན་འཛིན་དེའི་སྐབས་སུ་འཁྲུངས་ཡོད་རེད། ཟླ་བ་གནམ་ལ་ཟླ་བ་ལ་ཟླ་འཛིན་ཡོད་པའི་རྒྱུ་མཚན་ལ་དེ་ནི་སྲས་ཀྱི་མཚན་ཡང་མིང་ལ་ག་རེ་བཏགས་པ་རེད། སྲས་སྒྲ་གཅན་འཛིན། སྒྲ་གཅན་འཛིན་ཞེས་པའི་རྒྱུ་མཚན་ཡང་དེ་ལ་ཐུག་ཡོད་རེད། ད་འདི་ཚང་མ་ཁུངས་ལུང་མེད་ཀྱང་མ་ཡིན་པ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ད་ནི་མདོ་ཡི་རྣམས་སུ་ནི་ད་ལྟ་འདུག་བྱས་ནས་ནི་ཞུ་གི་ཡོད་རེད། ད་གཙོ་བོ་མདོ་རྒྱ་ཆེར་རོལ་པ་རེད། ད་ག་ནང་བཞིན་མདོ་ལུང་ད་ནི་འདུལ་བ་ལུང་ལ་སོགས་པ་ནང་ན་འདུག་བྱས་ནས་བཤད་པ་ནང་བཞིན་བྱས་ནས་ངས་ཞུས་བཞག་པ་ཞིག་ཡིན། དེ་འདི་ག་ད་སངས་རྒྱས་མཛད་པ་དེ་ད་སངས་རྒྱས་པ་དེ་ཏག་ཏག་ད་ནང་ང་ཚོས་བོད་ས་ག་ཟླ་བའི་ཚེས་ཨ་ནི་14་ག་ཚོད་15་དེ་ལ་ཏག་ཏག་ཆགས་ཡོད་རེད། དེ་ཡིན་དུས་ད་མདོར་ན་ང་ཚོ་ཟླ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ཆེན་པོ་ཨ་ནི་ག་ཚོད་ཡོད་རེད། ཨ་ནི་སྐུ་བལྟམས་པའི་མཛད་པ། བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ། བདུད་ཀྱི་སྡེ་བཅོམ་པའི་མཛད་པ། སངས་རྒྱས་པའི་མཛད་པ། སྐུ་མྱ་ངན་ལས་འདས་པའི་མཛད་པ་ལྔ་པོ་དེ་ཡོངས་སུ་གྲགས་པ་ཆགས་སྡོད་ཀྱི་འདུག་བ། འོ་དེ་ཡིན་དུས་ག་ལ་སངས་རྒྱས་ཀྱི་མཛད་པ་ད་རྒྱ་ཆེན་པོ་ཅིག་ཟླ་བ་དེའི་ནང་ལ་བསྐྱངས་ཡོད་རེད། དེ་ཡིན་དུས་ག་ལ་ཟླ་བ་དེ་ལ་ང་ཚོ་ཧི་མ་ལ་ཡའི་མི་རིགས་མང་ཆེ་གིས་དགེ་བ་སྒྲུབ་ཡ་དང་ཨ་ནི་སྡིག་པ་སྤོང་ཡ་འོ་འདུག་བྱས་ཏེ་ཨ་ནི་ཏན་ཏན་ཨ་ནི་ཅིག་ག་ཟེར་དགོས་རེད། དགེ་བའི་ཆོས་ཨ་ནི་སངས་རྒྱས་ཀྱི་མཛད་པ་དང་ཨ་ནི་ག་ཟེར་དགོས་རེད། འབྲེལ་བ་ཡོད་བསྡད་མཁན་ཨ་ནི་ཏན་ཏན་ཏིག་ཏིག་ཅིག་ཡག་པོ་ཅིག་ཆགས་སྡོད་དགོས་རེད་ལ། ང་ཚོ་ཚང་མས་ཀྱི་ཕྱག་དང་མཆོད་འབུལ་བྱས་ཏེ་དངོས་གནས་འོས་ཤིང་བབས་པ་དང་ཨ་ནི་དགེ་བའི་ཕྱོགས་སུ་འགྲོ་གི་ཡོད་རེད་ཞུ་གི་ཡིན། དེ་འདི་ག་ལ་འདི་འདྲ་ཅིག་ཞུ་སྙིང་བྲོ་སོང་། ཐུགས་རྗེ་ཆེ།